འགྲོ་ལ་སྨན་པའི་ལེགས་བཤད་འདི། མ་རྟོགས་ལོག་རྟོག་དྲི་མས་སྦགས་པ་ཀུན། སྐད་ཅིག་ཉིད་ལ་ཚིག་དོན་འདབ་བརྒྱ་གྲོལ། ངོ་མཚར་གཏམ་གྱི་དགའ་སྟོན་འདི་རྨད་བྱུང་། ཇི་སྐད་དུ། གང་ཚེ་སྤྱི་བོས་ཚོགས་དབུས་སུ། ངོ་མཚར་གཏམ་གྱི་དགའ་བ་སྐྱེས། དམ་པའི་མདུན་དང་མཁས་པའི་གྲྭར། ལེགས་བཤད་དཔྱད་ཀྱི་ཕུལ་དུ་གྱུར། ཞེས་པ་ལྟར། འཛམ་གླིང་འདིར་དྲང་བདེན་ལ་དགའ་བའི་སྐྱེ་བོ་མཆོག་དམན་ཡོངས་ཀྱིས་དགའ་ཚོར་སྐྱེ་འོས་པ་དང་། གཞུང་ལུགས་ལ་སྦྱངས་ཤིང་ལེགས་བཤད་ལ་དགའ་བའི་མཁས་པ་རྣམས་ལ་དཔྱད་ཀྱི་སྙིང་པོར་གང་འབུལ་བ་ནི། བླ་མ་ལྷ་སྲུང་དང་ཆོས་སྲིད་ཟུང་འབྲེལ་ཞེས་པ་ཤིན་ཏུ་གལ་ཆེ་བའི་གསུང་བཤད་གཟུགས་མཐོང་འཁོར་ལོ་དེ་སྤྱི་ཚོགས་ཀྱི་བདེ་འཇགས་དང་རང་རང་གི་བདེ་སྐྱིད་ལེགས་ཚོགས་དང་འབྲེལ་བ་དམ་ཟབ་ཡོད་པ་ཞིག་ཀྱང་ཡིན་ལགས་ན། ཐོག་མར་རང་གིས་ལེགས་པར་གསན། བར་དུ་བསམ། མཐར་ཕྱག་ལེན་ལ་འཁེལ་བ་ཞིག་ཀྱང་མཛད་པར་འཚལ། མདོར་ན། ལེགས་བཤད་ཀྱི་གཏམ་གསར་པ་རྣ་བའི་དགའ་སྟོན་དེ་བཞིན། མ་འོངས་པའི་མི་རབས་རྗེས་མར་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་ལྡན་པ་རྣམས་ལ་བཀའ་དྲིན་གཞལ་དཀའ་བའི་ལེགས་བཤད་ཀྱི་དཔྱད་བཟང་པོ་དེ་ལྟ་བུ་ཞིག་ཤིན་ཏུ་ནས་དགོས་མཁོ་ཆེ་བར་བརྟེན། ལྡི་ལི་དབུས་ལྷ་མི་སྲུང་སྐྱོབ་ཚོགས་པའི་ཕྱི་དྲིལ་འགན་འཛིན་སྔ་ཕྱི་དང་། གཞན་ཡང་འབྲེལ་ཡོད་བླ་སྤྲུལ་དགེ་བཤེས་མཁས་དབང་དུ་མས་དགེ་བཤེས་དཀོན་མཆོག་རྒྱལ་མཚན་མཆོག་ལ་ལོ་མང་འབོད་སྐུལ་ཡང་ཡང་ཞུས་དོན་བཞིན། མཐར་ད་ལམ་ཞལ་བཞེས་དོན་སྨིན་བྱུང་བའི་དུས་ཡུན་ཆུ་ཚོད་3་ཙམ་གྱི་གཟུགས་འཛིན་འཁོར་ཐག་ཞིག་བོད་གནས་མི་མང་ཡོངས་ལ་ལྡི་ལི་ལྷ་མི་སྲུང་སྐྱོབ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་སྐབས་གཉིས་པའི་ཕྱི་དྲིལ་འགན་འཛིན་ཐུན་མོང་ནས་སྤྱི་ལོ་2002་ཟླ་བ་3་པའི་ཚེས་5་ཉིན་འགྲེམས་སྤེལ་ཞུས། བློ་བཟང་རྒྱལ་བ་ཀུན་གྱི་ཡེ་ཤེས་ནི། གཅིག་བསྡུས་དྲི་མེད་རྒྱལ་བསྟན་འཛིན་པའི། རབ་འབྱམས་དཀྱིལ་འཁོར་རྒྱ་མཚོའི་འགྲོ་དོན་མགོན། དྲིན་ཅན་བླ་མའི་ཞབས་ལ་གསོལ་བ་འདེབས། ཨ་ནི་དེ་རིང་ད་ངས་དོན་ཚན་གཉིས་ཙམ་ཅིག་གི་ཐོག་ལ་གནས་ཚུལ་ཅིག་ཞུ་ཡ་ཡིན། ཨ་ནི་དེ་གཙོ་བོ་ཆོས་དང་འབྲེལ་བ། ཨ་ནི་ལས་རྒྱུ་འབྲས་དང་འབྲེལ་བ། ཨ་ནི་སོ་སོའི་གི་ཁེ་འདོད་གྲགས་འདོད་དང་། དེ་འདྲའི་གི་ཀུན་སློང་ངན་པ་མ་ཡིན་པ། གང་ཐུབ་ཐུབ་ཀྱི་ད་ཅིག་སུ་ལ་ཡིན་ན་དེ་རིས་སུ་མ་ཆད་པའི་ད་ང་ཚོ་གི་ཆོས་གྲོགས་སེར་སྐྱ་ཕོ་མོ་ཡོངས་སུ་རྫོགས་པ་ལ་ད་འདི་གི་ཐོག་ནས་དོ་སྣང་བྱེད་མཁན་ཅིག་བྱུང་ན་ཕན་ན་བསམ་པའི་ཀུན་སློང་བཟང་པོ་དེའི་ཐོག་ནས་ངས་ཞུ་ཡ་ཡིན། དོན་ཚན་དང་པོ་དེ། ད་བར་ལམ་ང་རང་ཚོ་ལྷ་སྲུང་བསྟེན་ཕྱོགས་ཀྱི་སྐོར་ལ་བོད་པའི་སྤྱི་ཚོགས་ནང་གི་མཚོན་པ་ཅིག་གིས་ད་སྤྱི་ཚོགས་མང་པོ་ཅིག་གི་ནང་ལོགས་ལ་རྙོག་དྲ་ཆེན་པོ། རྙོག་དྲ་དེ་གཏིང་ཟབ་པོ། རྙོག་དྲ་དེ་ཅིག་སེལ་ཁག་པོ་ཅིག་ཆགས་པ་ཡིན་ཙང་། དེ་མར་ཞི་འཇམ་ཡོང་ཡ་ཅིག་དང་། དེ་ལ་ཅིག་ད་བར་ལམ་གྱི་རྙོག་དྲ་མང་པོ་དེ་ཡོད་བསྡད་པ་དེ་མར་ཞི་འཇམ་ཡོང་ཡ་ཅིག་དང་། དེ་ལ་ཕན་ཐོགས་ཅིག་བྱུང་ན་བསམ་པའི་ད་སོ་སོ་ཀུན་སློང་གཙོ་བོ་འདྲ་བོ་ཅིག་འདུག་སེ་ཡིན། དེ་ཞུ་དགོས་ཡ་གི་རྐྱེན་རྩ་དེ་ག་རེ་རེད་ཟེར་ན། སྔས་མ་ནས་ལྡི་ལི་དབུས་ལྷ་མི་སྲུང་སྐྱོབ་ཚོགས་པའི་གི་ཕྱི་འབྲེལ་གྱི་དྲུང་ཆེ་སྔ་ཕྱི་ནས་ཨ་ནི་ང་ལ་ཅིག་བཤད་ན་ཟེར་ནས་དེ་འདྲའི་གི་རེ་སྐུལ་མང་པོ་གནང་སོང་། དེ་ཙམ་མ་ཚད་པའི་ཨ་ནི་ཅིག་འབྲེལ་ཡོད་མང་པོ་ཅིག་གིས་ཅིག་བཤད་ན་ཡག་པོ་འདུག་ཟེར་ནས་ང་ལ་དེ་འདྲ་གསུངས་སོང་། ཡིན་ན་དེ་བར་ལམ་དེ་འདྲ་དེ་འདྲ་དེ་འདྲ་ཟེར་ནས་འགྱངས་པ་རེད། ད་ཡིན་ན་ངས་ད་རེས་ཞུ་ཡ་གི་གནས་ཚུལ་དེ་རྒྱུ་མཚན་དེ་ག་འདྲ་ཟེར་རེད་ཞུས་ན། ཨ་ནི་གཙོ་ཆེ་ཤོས་ནི་ད་སོ་སོ་གི་ཀུན་སློང་བཟང་པོ་ཅིག་མ་གཏོགས་ཅིག་གི་འདིའི་ཐོག་ལ་ཡ་ཅིག་དགྲ་འདུལ་གཉེན་སྐྱོང་འདྲ་པོ་ཅིག་དང་། གཞན་ཡང་དེ་ནི་ང་རྒྱལ་ཁེངས་སེམས་འདྲ་པོ་དེ་འདྲ་ནི་ག་གེ་ཞུ་དགོས་ཡ་མི་འདུག་ལ། དེ་ལ་ཞུས་ནས་ཕན་ཐོགས་ཡོད་མ་རེད། ད་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ད་ང་རང་ལྡི་ལི་དབུས་ལྷ་མི་སྲུང་སྐྱོབ་ཚོགས་པ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་ཀའི་གི་སྣེ་ལ་བསྡད་ནས་ད་ག་ལ་གང་འཚམ་དུས་ཡུན་རིང་པོ་ཅིག་ཕྱིན་པ་རེད། དེའི་རིང་ང་ལ་ཡ་སོ་སོ་གང་ཤེས་ཅི་ཤེས་ཀྱི་ད་ཅིག་སྒོ་གསུམ་གྱི་ཞབས་ཕྱི་འདྲ་བོ་དེ་ཚུལ་དང་མཐུན་པ་དངོས་གནས་དྲང་གནས་བབ་བརླིང་བརྟན་གསུམ་ཅིག་ད་ལྟ་བར་དུ་འདུག་ཅེས་ཞུས་པ་ཡིན། ད་ད་ཆ་རེད་དུས་ལོ་དུས་རྫོགས་བྱས་ད་ཚར་འགྲོ་གི་ཡོད་པ་ཡིན་ཙང་། ད་ངས་འདི་ཞུས་བཞག་ན་གནད་འགག་མི་འདུག་བསམ་བྱས། རྒྱུ་མཚན་གཅིག་འདུག་ཟེར་ཡིན། ཨ་ནི་དེ་ལ་ཡང་ད་སོ་སོ་ལ་ཤ་ཚ་བ་དང་སྙིང་ཉེ་བ་དེ་འདྲའི་འགའ་ཤས་ཀྱིས་ཨ་ནི་ཁྱེད་རང་དེ་འདྲས་བྱས་ནས་པས་བཤད་ནས་ཊི་ཝི་ནང་ལ་དེ་འདྲས་དངོས་སུ་བཤད་པ་ཡིན་ན་ཨ་ནི་ཁྱེད་རང་སྲོག་ལ་ཉེན་ཁ་ཡོང་གི་མ་རེད་པས་ཟེར་ནས་ང་ལ་ལབ་མཁན་བྱུང་། དེ་ཏན་ཏན་རེད། དེ་ཤ་ཚ་བའི་སྐད་ཆ་རེད། དེ་ཡིན་ན་ངས་དེ་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ཕན་ན་བསམ་པའི་ཨ་ནི་རེ་བ་ཅིག་བྱས་ནས་ཞུ་གི་ཡོད་པ་ཡིན་ཙང་། ཨ་ནི་འདི་ལ་སྲོག་ལ་ཉེན་ཁ་ཡོང་ཡག་གི་གཞི་རྩ་ཡོད་མ་རེད་བསམ་པའི་བསམ་བློ་གཅིག་དེ་འཁོར་གྱི་འདུག་གཉིས་ནས་ག་རེ་རེད་ཟེར་ན། ངས་ན་འདི་ནང་ལ་ཞུ་ཡ་དེ་གས་དེ་ད་ངས་གི་ཐག་བཅད་ནས་ཨ་ནི་འདི་རེད་ད་འདི་མ་རེད་ད་ཟེར་ནས་ངས་ཐག་བཅད་ནས་ཞུ་གི་མེད། ད་ད་རེས་ངས་འདི་ནང་ལ་ཞུ་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་འདྲ་བྱས་ནས་ཞུ་གི་རེད་ཟེར་ན། ཨ་ནི་བར་ལམ་ལྷ་སྲུང་བསྟེན་ཕྱོགས་ཀྱི་སྐོར་ལ་སྐད་ཆ་ད་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ལོ་རྒྱུས་དེ་ཁ་གསལ་ལ་མ་གསལ་ལ། ཁུངས་འཁྱོལ་ལ་མ་འཁྱོལ་ལ་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་རེད། དེ་མང་ཚོགས་ཀྱིས་གསལ་པོ་བྱས་ནས་ཤེས་རྟོགས་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི་འདི་ངས་ཀྱི་གནས་ཚུལ་འདིའི་ཐད་ལ་འདི་འདྲ་འདུག་འདི་འདྲ་འདུག་དཔེ་ཆ་ནང་ལ་འདི་འདྲ་འདུག་ལོ་རྒྱུས་ནང་ལ་འདི་འདྲ་འདུག་རྒྱལ་རབས་དང་མཐུན་པ་བྱས་ན་འདི་འདྲ་རེད་ཤག་ཟེར་ནས། ཞུ་ཡ་མ་གཏོགས་ཅིག་ངས་འདི་རེད་དང་འདི་མ་རེད་ཅེས་ཐག་གཅོད་ཞུ་གི་མེད། ད་ངས་འདི་ཞུས་བཞག་པ་འདི་གི་བརྒྱུད་ནས་ཨ་ནི་མང་ཚོགས་ལ་ཕན་ཐོགས་ཡོང་ཡ་དེ་ག་འདྲ་ཟེར་རེད་ཟེར་ན། ཨ་ནི་འདི་གཟིགས་མཁན་གྱི་ཨ་ནི་རྣམ་དཔྱོད་དང་ལྡན་པའི་ཨ་ནི་སྐྱེ་བོ་སོ་སོའི་གི་ཨ་ནི་ད་བཟང་ང་དེ་སུ་རེད་ཤག་དྲང་ང་དེ་སུ་རེད་ཤག་ཡག་ག་དེ་སུ་རེད་ཤག་ཐག་གཅོད་དེ་སོ་སོ་སོ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན་ཙང་། ཨ་ནི་དེ་བས་ཀྱང་ངའི་སྲོག་ལ་ཉེན་ཁ་ཡོང་དགོས་ཡ་ག་ཡོད་མ་རེད་བསམ་བསམ་བྱས་ནས་རྒྱུ་མཚན་གཅིག་འདུག་ཟིན། ཡང་འགའ་ཤས་ཀྱིས་ང་ལ་བཤད་མཁན་བྱུང་། ཨ་ནི་ཁྱེད་རང་དེ་འདྲ་བཤད་པ་ཡིན་ན་དེ་ད་རྒྱལ་བ་རིན་པོ་ཆེ་ཁ་གཏད་ཆགས་ཀྱི་མ་རེད་པས་ཟེར་ནས་ཡང་ང་ལ་དེ་འདྲ་བཤད་མཁན་བྱུང་། ཨ་ནི་དེ་ཡང་དེ་བཤད་མཁན་དེ་ད་བཤད་མཁན་རང་བྱབ་ཆུང་ཆུང་རེ་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་འདྲ་བོ་དཔེ་ཐ་མལ་པའི་ནང་ནས་ཐ་མལ་པ་མི་ཐལ་ཆ། ཨ་ནི་ག་གེ་ཅིག་ཤེས་ཡོན་འཇོན་ཐང་ད་ག་གེ་མེད་མཁན་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་གཏད་བཟོས་པ་ཡིན་ན། ཨ་དེ་བཤད་མཁན་དེ་བྱབ་ཆུང་ཆུང་ཅིག་དང་དེ་རྒྱལ་བ་རིན་པོ་ཆེ་ལ་དམའ་འབེབས་ཞུས་པ་ཅིག་ཡིན་ཙང་། ཨ་དེ་དེ་བས་ཀྱང་ངས་ད་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་ཆགས་ཡ་ཡོད་མ་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་ཆགས་ཡ་གི་གཞི་དང་རྩ་བ་ཁྱོན་ནས་ཡོད་མ་རེད། དེ་ནས་རྒྱུ་མཚན་གཅིག་ལ་ག་རེ་རེད་ཟེར་ན། དེ་བས་ཀྱང་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་ཆགས་ཡ་མེད་པ་ཅིག་ག་རེ་རེད་ཟེར་ན། ད་སོ་སོ་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཡིན་ཙང་དེ་བས་ཀྱང་ཨ་ནི་ཁ་གཏད་ཆགས་ཐབས་ཡོད་མ་རེད། བྱས་ཙང་དེ་མིས་ག་རེ་བཤད་རུང་མ་བཤད་རུང་དོན་ངོ་མའི་གནས་ཚུལ་དེ་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་དེ་ཁ་གཏད་ཆགས་ཡ་ཡོད་མ་རེད། རྒྱུ་མཚན་དེ་གཉིས་ཡིན། ད་ངས་ད་ང་རའི་བསམ་ཚུལ་བྱས་པ་ཡིན་ན་དེ་འདྲ་འདུག་དེ་ཡིན་ན་ཡང་ད་དེ་ཚོའི་གི་ཐོག་ལ་མང་ཚོགས་དགོངས་བཞེས་ག་རེ་གནང་གི་ཡོད་མེད་དེ་སོ་སོ་སོའི་དགོངས་བཞེས་རེད་མ་གཏོགས་དེ་ངས་ཐག་གཅོད་ཞུ་ཐུབ་ཡ་ཡོད་མ་རེད། ད་ངས་གཙོ་བོ་རྒྱུ་མཚན་དེ་ཡིན། ཨ་ནི་ད་ད་རེས་ངས་འདི་ནང་ལ་ཞུ་ཡས་ཀྱི་དམིགས་ཡུལ་དེ་ག་རེ་རེད་ཟེར་ན། བར་ལམ་ལྷ་སྲུང་བསྟེན་ཕྱོགས་ཀྱི་རྙོག་དྲ་འདི་གི་རྐྱེན་པ་ཅིག་གིས། ཨ་ནི་རིགས་གཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་དད་ཞེན་ཡོད་པའི་རྒྱུ་མཚན་དུ་བྱས་ནས་འཇམ་མགོན་རྒྱལ་བའི་བསྟན་སྲུང་རྡོ་རྗེ་ཤུགས་ལྡན་ལ་ཡ། རྡོ་རྗེ་ཤུགས་ལྡན་དང་ཨ་ནི་དེ་བསྟེན་གསོལ་ཞུ་མཁན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་ལ་དམའ་འབེབས་ཟུར་ཟ་བྱེད་ཡ་གི་གནས་ཚུལ་ཧ་ཅང་གི་ཐབས་སྐྱོ་བོ་ཅིག་ཡོད་པ་ཡིན་ཙང་། དེ་ཕལ་ཆེར་སེལ་ཐུབ་ན་བསམ་པ་གཅིག་དང་། རིགས་གཅིག་གིས་རྡོ་རྗེ་ཤུགས་ལྡན་དང་དེ་བསྟེན་གསོལ་ཞུ་མཁན་གྱི་སྐྱེས་ཆེན་དམ་པ་ཚོ་ལ་མོས་པའི་རྒྱུ་མཚན་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དམའ་འབེབས་ཟུར་ཟ་ཞུ་ཡ་དེ། ད་དེ་གཉིས་གཉིས་ཆ་ལོ་ཧ་ཅང་གི་ད་ང་རང་ཚོ་ཉེན་ཚབས་ཆེ་བའི་ཨ་ནི་བྱ་སྤྱོད་ཅིག་ཡིན་པ་ཡིན་ཙང་། དེ་ཅིག་ཟློག་ཐུབ་ན་བསམ་པའི་ད་ངའི་དམིགས་ཡུལ་དང་ཀུན་སློང་གཙོ་བོ་འདྲ་བོ་དེ་འདུག་ཟིན། དེ་ཡིན་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཞུ་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་ལ་མཚོན་པ་ཡིན་ན་ཡང་རང་སོ་སོ་ཆོས་འབྲེལ་དངོས་ཐོབ་ཡིན་པ་ཡིན་ཙང་། ཆོས་འབྲེལ་དངོས་ཐོབ་ཀྱི་ཨ་ནི་བླ་མ་ལ་ཡང་སྙིང་ནས་བརྙས་སྨོད་ཤོར་བ་ཡིན་ན། ཨ་ནི་ད་ཅིག་དམ་ཆོས་ད་ཆོས་དང་མཐུན་པའི་ལས་ཀ་གཞན་པ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ད་གང་ལྟར་རྣམ་སྨིན་དམྱལ་བ་མ་གཏོགས་ཅིག་མེད་པ་དེ་ད་མདོ་རྒྱུད་བསྟན་བཅོས་ཡོངས་སུ་རྫོགས་པ་དང་མཐུན་པ་ཡིན་ཙང་། དེ་བས་ཀྱང་ཨ་ནི་ཚ་ཚང་མ་ལོག་གི་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ལ་མོས་པའི་རྒྱུ་མཚན་གྱིས་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་དང་དེ་བསྟེན་གསོལ་ཞུ་མཁན་གྱི་བླ་མ་ཚོ་ལ་དམའ་འབེབས་ཞུས་པ་ཡིན་ན། དེ་དང་ཕྱོགས་མཚུངས་པ་ཨ་ནི་གཅིག་པ་གཅིག་རྐྱང་ཨ་ནི་རྣམ་སྨིན་དམྱལ་བ་མྱོང་དགོས་ཡ་དེ་གཅིག་པ་ཡིན་པ་ཡིན་ཙང་། དེ་གཉིས་གཉིས་ཆ་ཉེན་ཚབས་ཆེན་པོ་ཞེ་དྲག་འདུག་དེ་འདི་གཅིག་ཕན་ཚུན་ཡག་པོ་ཅིག་བྱུང་རོགས་བྱས་ན་བསམ་པའི་ད་ངའི་རེ་བ་དང་དམིགས་ཡུལ་གཙོ་བོ་འདི་བྱས་ནས་ད་ད་རེས་ངས་དེ་ཞུ་གི་ཡོད་པ་ཡིན་ཙང་། སུ་གང་ལ་དེ་དགྲ་ཟིན་དགོས་ཡ་དང་སུ་གང་གི་ད་སྐུ་གསུང་ཐུགས་ལ་ཕོག་དགོས་ཡ་ག་གེ་ཡོད་མ་རེད་བསམ། ད་ངས་རེ་བ་དང་མ་སོང་ན་ད་འདུག་སེ་བྱས་ནས་ཡོད། བྱས་ཙང་ད་ད་རིང་ངས་འདིར་ཞུ་ཡ་གི་གཙོ་བོ་དེ་ག་རེ་རེད་ཟེར་ན། ད་བར་ལམ་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་མཛད་འཕྲིན་ལ་ཡ་ཨ་ནི་ད་འཁྱོག་བཤད་དང་ཟུར་ཟ་མང་པོ་ཅིག་ཡོད་པ་ཡིན་ཙང་། འདིའི་སྐོར་དེ་ཨ་ནི་ད་རང་གིས་གང་ཤེས་པ་ཞིག་གསལ་བཤད་བྱས་ན་བསམ་པའི་རྒྱུ་མཚན་གཅིག་བྱས། དེའི་མཚོན་པ་གཅིག་གིས་ད་ད་ལྟ་ཨ་ནི། དེ་ནས་རྒྱལ་བ་ལྔ་པ་ནས་བཟུང་པ་ཅིག་གིས་ཨ་ནི་ད་དེ་བ་ཚ་ལགས་ཀྱིས་ཨ་ནི་གནས་ཚུལ་འཁྱོག་བཤད་ཡང་ག་ལ་གང་འཚམ་ཅིག་ཡོད་བསྡད་པ་དེ་གནས་ཚུལ་དེ་གལ་ཆེན་པོ་འདུག་བསམ་ངས་ཅིག་ཞུས་ན་བསམ་པ་གཅིག་འདུག་ཟིན། དེ་ནས་ཐུའུ་བཀྭན་ཆོས་ཀྱི་ཉི་མས་གསུངས་བཞག་པའི་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་དེའི་ནང་ལོགས་ནས་ཡང་ཚིག་གི་གོ་དོན་ཁ་ཤས་ཀྱི་ཐོག་ལ་ཡང་ངས་གནས་ཚུལ་ཅིག་ཞུས་ན་བསམ་པ་རྒྱུ་མཚན་གཅིག་དེ་ཡིན།